སྔོན་ཉེ་བ་དགྲར་ལངས་པའི་མི་ཞིག་ཕྱིས་སུ་ཆོས་སྒོར་ཞུགས་ནས། དཔེར་ན་ཉེ་བ་ཟེར་དུས་ག་ལ་སྔོན་མ་དཔེར་ན་ཁོ་རང་སྤུན་ཀྱག་ཅིག་ཡིན་གྱི་རེད། མི་གཅིག་ཁོ་རང་གི་སྤུན་ཀྱག་མཉམ་དུ་འཁྲུག་པ་ཤོར། ཡང་ན་ཁོ་རང་གི་གྲོགས་པོ་ཉེ་བ་ཅིག་མཉམ་དུ་འཁྲུག་པ་ཤོར། ཁོ་གཉིས་དགྲ་ནང་བཞིན་ཆགས་པ་ད། འོ་དེ་ནི་དགྲ་ནང་བཞིན་ཆགས་བསྡད་མཁན་མི་དེ། ཁོ་ཆོས་ལ་ཕྱིས་སུ་ཆོས་ལ་ཞུགས་ཟེར། ཁོ་ཕྱིས་སུ་དེ་ནི་ཆོས་ལ་ཕར་སྙིང་པོ་ག་ཟེར་རེད། འཁོར་བ་དེ་ལ་སྐྱོ་ཤས་ཅིག་སྐྱེས་ནས་ཁོ་ཆོས་ཀྱི་ལམ་ལ་ཞུགས་ནས་ཆོས་བྱེད་པར་བཀོད། སྒྲུབ་པ་བྱེད་པའི་དགེ་སློང་ཐང་པ་ཞེས་བྱ་སྟེ། འོ་ཁོས་སྒྲུབ་པ་ཉམས་ལེན་བྱེད་དུས་ག་ལ་ཁོའི་མིང་ལ་དགེ་སློང་ཐང་པ། དེ་འདྲའི་མིང་ཐོབ་པ་རེད་ད་ཁོ། དང་པོ་ཁོ་རང་མཉམ་དུ་གྲོགས་པོ་མཉམ་དུ་བསྡད་ཡོད་རེད། ཁོ་གཉིས་འཁྲུག་པ་ཤོར་དགྲ་ནང་བཞིན་ཆགས་པ་རེད། དེ་ནི་ཁོ་ངེས་འབྱུང་སྐྱེས་ནས་ཨ་ཆོས་ཆོས་ནི་མི་འདུག་ངའི་གྲོགས་པོ་དེ་འདྲས་ཀྱིས་ང་ལ་མགོ་སྐོར་བཏང་སོང་བསམ་ནས་ཁོ་ཆོས་ལ་ཞུགས་པ་རེད་དེ། ཆོས་ལ་ཞུགས་དུས་སྒང་ལ་ཁོ་དགེ་སློང་ཆགས་ནས་དཔེ་མི་སྲིད་ཡག་པོ་ཆགས་པ་རེད། ཡག་པོ་ཆགས་ནས་གྲུབ་པ་ཐོབ་པ་རེད། རླུང་སེམས་ལ་རང་དབང་ཐོབ་ནས་ནམ་མཁར་འཕུར་ནུས་ཙ་ན་ཟེར་ཏེ། རླུང་དང་སེམས་ལ་རང་དབང་ཐོབ་སོང་བ་རེད། སེམས་ལ་རང་དབང་ཐོབ་ཟེར་དུས་སྒང་ལ་སེམས་ག་རེ་དྲན་ཚད་གང་པོ་ཐམས་ཅད་བསམ་དོན་བསམ་ཚད་གང་པོ་ཐམས་ཅད་འགྲུབ་ཀྱི་ཡོད་རེད། རང་དབང་ཐོབ་ཟེར་ན་འདི་རེད་དེ། ནུས་པ་ཆེན་པོ་རེད་དེ། བསམ་དོན་ལྷུན་གྱིས་ང་ཚོ་བསམ་པ་ལྷུན་གྲུབ་འདོན་གྱི་ཡོད་རེད་བ། བསམ་དོན་ལྷུན་གྱིས་གྲུབ་འགྲོ་རེད་ཁོ་ལ། ག་རེ་བསམ་པ་དེ་འགྲུབ་ཀྱི་ཡོད་རེད། འོ་དེ་འདྲས་ཡོད་དེ་འགས་དེ་ནི་རླུང་ལ་ཡང་ཁོ་ལ་ནུས་པ་ཐོབ་ཡོང་དུས་ག་ལ་བར་སྣང་ལ་འཕུར་ཡས་ཀྱི་ནུས་པ་ཆེན་ཁོ་འཕུར་ནས་འགྲོ་གི་ཡོད་རེད་ཟེར་ལབ་རེད་མི་དེ། འོ་དེ་འདྲའི་འཕུར་འགྲོ། ནམ་མཁར་འཕུར་ཙ་ན། ཉིན་གཅིག་གཏོར་ཟན་ཟ་བ་ལ་ཕུག་རོན་མང་པོ་འདུས་པས་ང་ལ་འདི་ལྟ་བུའི་དམག་སྡེ་ཡོད་ན་དགྲ་བོ་དེ་རྣམས་ཚར་གཅོད་ནུས་སྙམ་པའི་རྣམ་རྟོག་ངན་པ་ཞིག་ལམ་དུ་མ་ལངས་པས་ཟེར། འོ་དེ་རེད། ད་ཁོ་དེ་འདྲའི་ཞིག་པ་ནམ་མཁའ་ལ་འཕུར་ཡས་ཀྱི་ནུས་པ་དེ་སླེབས། རླུང་དང་སེམས་ལ་རང་དབང་ཐོབ་དུས་སྒང་ལ་ནམ་མཁའ་ལ་འཕུར་ཡས་ཀྱི་ནུས་པ་སླེབས། དེ་འདྲའི་འཕུར་འགྲོ་བའི་ཉི་མ་གཅིག་ཁོ་རང་གི་གཏོར་མ་དེ་འདྲའི་མང་པོ་བཏང་། གཏོར་མའི་གི་ཟན་དེ་ཕྱི་ལོགས་ལ་གཡུག་བཞག་ཡོད་ཀྱི་རེད་བ། འོ་དེ་གཏོར་མ་དེ་ཚོ་ཟ་ག་ལ་ཕུག་རོན་དེ་འདྲའི་མང་པོ་ཞིག་སླེབས་པ་རེད་ཟེར་བ་རེད། ཕུག་རོན་དེ་འདྲའི་མང་པོ་སླེབས། ཕུག་རོན་དེ་དཔེ་མ་བརྒྱ་ཕྲག་མང་པོ་སླེབས་ཡོད་ཀྱི་རེད་པ་གི་ཟ་ག་དེ་འདྲ་སླེབས་ནས་ཁོ་དེ་ལ་བལྟས་དུས་ནམ་མཁའ་ལ་འཕུར་གི་འཕུར་གི་ལ་ཁོ་དེ་མཐོང་བ་རེད། དེ་མཐོང་དུས་ག་ན་ལམ་སང་སེམས་ནང་ལ་མ་རུང་བ་ཞིག་དྲན་པ་རེད། སྡུག་ཅག་ཅིག་དེ་ནང་བཞིན་ཕུག་རོན་དེ་མ་བརྒྱ་ཕྲག་མང་པོ་འདུག་འདི་ནང་བཞིན་ང་ལ་དམག་མི་བརྒྱ་ཕྲག་མང་པོ་ཡོད་ན་ད་ངས་དགྲ་དེ་གའི་དེ་ཚང་མ་སྐད་ཅིག་གཅིག་ལ་བསད་ཐུབ་ཀྱི་རེད་བསམ་པར་ཁོས། ད་འདི་ཟེར་དུས་ག་ན་མི། བོད་པའི་གཏམ་དཔེ་ལ་ག་རེ་ཡོད་རེད། འབུ་ཚེ་ཚད་སྲིན་འབུའི་གོ་སར་སླེབས་ཟེར་ཏེ། འབུ་ཤི་འགྲོ་ཡོད་དུས་སྒང་ལ་དེ་ནི་འབུ་ཟ་མཁན་གྱི་སེམས་ཅན་དེའི་འགྲམ་ལ་སླེབས་འགྲོ། སྲིན་འབུའི་གོ་ས་ལ་སླེབས། མིའི་བསོད་ནམས་ཟད། མི་བསོད་ནམས་བསོད་བདེ་ཟད་ཡོང་དུས་སྒང་ལ་བསམ་ངན་འཆར་ཟེར། མི་བསོད་ནམས་ཟད་འགྲོ་དུས་སྒང་ལ་དེ་ནི་བསམ་བློ་འདྲ་མིན་པ་སྡུག་རིགས་ངན་ཚད་དྲན་ཡོང་གི་དེ། དེ་བསོད་ནམས་ཟད་པའི་རྟགས་རེད། དེ་ཚ་འདྲ་མ་འདྲ་མི་ལ་ཕར་གནོད་པ་སྐྱེལ་དམ་ར་བསམ་ངན་དྲན་ཡོང་དུས་སྒང་ལ་བསོད་ནམས་བསོད་བདེ་ཟད་པའི་རྟགས་རེད། འོ་དེ་ཡིན་ཙང་བསམ་པ་ངན་པ་ཆགས་ཡས་དེ་རེད། ཡག་པོ་རེད་མི་འདུག་ག་དེ་བསོད་བདེ་དབང་ཐང་ཟད་འགྲོ་གི་ཡོད་རེད། མི་ལ་གནོད་པ་སྐྱེལ་འདྲ་མ་འདྲ་ཟེར་བསམ་ངན་ཆགས་རེད་དེ། འོ་དེ་ནང་བཞིན་དེ་ནང་ལ་ག་རེ་གསུང་གི་འདུག་མི་དེ་ལ་ང་ལ་འདི་ལྟ་བུའི་དམག་སྡེ་ཡོད་ན་དགྲ་བོ་དེ་ཐམས་ཅད་ཚར་གཅོད་ནུས་སྙམ་པའི་རྣམ་རྟོག་ངན་པ་ཞིག་ཁོ་ལ་སེམས་ལ་འདི་སྐྱེས་པ་རེད། སྐྱེས་པ་རེད་དེ་ལམ་དུ་མ་ལངས་པས་ཟེར། ལམ་དུ་མ་ལངས་པས་ཟེར་དུས་ལམ་འགྲོ་མ་རྒྱུག་པ་རེད་གསུངས། ལམ་དུ་མ་སོང་བ་རེད་དེ། ལམ་དུ་མ་སོང་ནས་ག་རེ་བྱས་རེད། ཕྱིའི་ཡུལ་དུ་བབས་ནས་དེ་ནམ་མཁའ་ལ་ཕྱིས་སུ་ཁོ་རང་གི་ཁང་པ་ལུང་པ་དེ་ནང་ལ་མར་ནམ་མཁའ་ལ་འཕུར་གི་གོ་དེ་བབས་སོང་རེད་བ། བབས་འགྲོ་དུས་སྒང་ལ་རྗེས་མ་ཁོ་ག་རེ་བྱས་རེད། དམག་དཔོན་བྱས་པ་ཞིག་བྱུང་བ་ཡིན་ཟེར་ཏེ། དམག་མིའི་དཔོན་པོ་བྱས་པ་རེད་གསུངས། ད་དམག་དཔོན་ཞིག་སྡིག་པ་རྐྱང་རྐྱང་བྱས་རེད། སྡིག་པས་ལ་ད་ཁ་ད་ཅིང་ནམ་མཁའ་ལ་འཕུར་བའི་ནུས་པ་ཆེན་པོ་བྱུང་སོང་། ད་རྗེས་མ་དམག་དཔོན་ཞིག་དེ་ལམ་འགྲོ་མ་བྱས་བསོད་ནམས་ཟད་པའི་རྟགས་རེད། གང་ཡིན་ཟེར་ན་ཨོ་ཕུག་རོན་དེ་འདྲའི་མང་པོ་ཞིག་མཐོང་དུས་སྒང་ལ་ཨོ་དེ་ནང་བཞིན་གྱི་ང་ལ་དམག་མི་མང་པོ་བྱུང་ན་ད་ངས་དགྲ་དེ་གའི་ཐམས་ཅད་དེ་སྐད་ཅིག་གཅིག་ལ་བསད་ཐུབ་ཀྱི་རེད་བསམ་པའི་བསམ་བློ་འཁོར་བ་དེ་བསམ་ངན་ཆགས་རེད་བ། བསམ་ངན་ཆགས་དུས་སྒང་ལ་ད་བསོད་བདེ་ཟད་པའི་རྟགས་རེད། དེ་ཁོ་མར་བབས་ཡོང་དུས་ཁོ་དམག་དཔོན་བྱེད་དགོས་ཐུག་གི་རེད་གསུངས་ཏེ།